ད་ང་ཚོ་ད་ལྷག་པར་ང་ཚོ་ད་བོད་པ་ཆ་བཞག་ན། ད་ཆོས་ལ་དད་པ་ནི་ཡོད་རེད། སངས་རྒྱས་ཀྱི་ཆོས་ལ་དད་པ་ནི་ཞེ་པོ་ཅིག་ཡོད་པ་རེད། ཡིན་ནའི་ཨ་ནི་སངས་རྒྱས་ཀྱི་ཆོས་ག་འདྲ་ཞིག་རེད་ཟེར་ལབ་ན། ཨ་ནི་ཡང་ངས་སྡོད་ཨ་ངས་བསམ་བློ་ཞིག་བཏང་གི་ཡིན་ད་ཟེར་ལབ་ན་མ་གཏོགས་སངས་རྒྱས་ཀྱི་ཆོས་ག་འདྲ་རེད་ཟེར་ལབ་ན་ལམ་སང་ཅིག་ཡང་ལབ་ག་ཟེར་དགོས་རེད། ཅིག་བཤད་ཡ་མེད་པའི་བཟོ་ཞིག་འདུག་ག་ཆོས་ཟེར་ག་རེ་ཟེར་ལབ་ན། འོ་ད་ཆོས་ཆོས་རེད་ཟེར་ལབ་ན་མ་གཏོགས་གཞན་ལབ་ཡ་མེད་པའི་བཟོ་ཞིག་མི་འདུག་གས། དེ་ལྷག་པར་ང་ཚོ་དཀོན་མཆོག་གསུམ་ཡོད་རེད་ཟེར་ལབ་པ་ཡིན་ནའི་ཞེ་དྲག་ངོ་མཚར་ཆེ་ཡ་ཡོད་མ་རེད། དཀོན་མཆོག་གསུམ་ག་འདྲ་ཞིག་རེད་ཟེར་ལབ་ན། ཡང་བསམ་བློ་ཞིག་བཏང་དགོས་རེད་བ། དཀོན་མཆོག་གསུམ་ག་འདྲས་བྱུང་བ་རེད། བསམ་བློ་ཞིག་བཏང་དགོས་རེད་བ། ད་ལྟ་གོང་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཕིག་ཙམ་མ་ད་བཅུག་ཡོད། དེ་འདྲ་ཡིན་ད་ད་དེ་གཞིར་བཟུང་གི་དེ་ད་དེ་རིང་གཙོ་བོ་ངས་དེ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་གྱི་ད་ཅིག་བོད་རིགས་གཞོན་སྐྱེས་གཙོ་བོ་དང་ཨ་ནི་ད་ག་ནང་བཞིན་གྱི་ད་ཅིག་ད་རྒན་གོག་ད་རྒན་གོག་དེ་འདྲའི་གི་ཅིག་ད་དཔེ་ཆ་ལྟ་ཀློག་འདི་འདྲ་ཞེ་དྲག་མ་ཐུབ་མཁན་དང་དུས་ཚོད་མེད་མཁན་ཚོ་ལ་ཡིན་ན་ཡང་ཨ་ནི་ཅིག་ད་གཟུགས་མཐོང་བརྙན་འཕྲིན་གྱི་ད་ཊི་ཝི་བརྒྱུད་ནས་ཅིག་ཡང་འདུག་བ། ད་ཊི་ཝི་གང་གི་ནང་ལ་ཡིན་ན་ཡོད་རེད་བ། འོ་དེ་འདྲའི་ཡིན་དུས་ཡང་དེ་འདྲའི་གི་ཅིག་ཞོར་ལ་ཡ་ཨ་ནི་ཏོག་ཏོག་རོ་ཅིག་ད་དེ་འདྲའི་གི་ཅིག་བལྟས་པ་ཡིན་ན་ཡང་ཅིག་དེ་འདྲའི་གི་ཐོག་ནས་ཡིན་ན་བ་དེ་བརྒྱུད་ནས་ཨ་ནི་ད་དེ་ཅིག་ནང་པའི་ཆོས་ཀྱི་དོན་དག་བ་ཅིག་ད་ཕྲན་བུ་ཤེས་ཐུབ་ཡ་ཅིག་དང་ཨ་ནི་གཞོན་སྐྱེས་ཚོ་ལ་ཡང་ཕན་ཐོགས་བྱེད་ཡ་རོ་དེ་འདྲ་ཡིན་ན་མི་ཡོང་ངས་བསམ་བྱས་ངས་དེ་རིང་དེ་འདུག་སེ་བཅོ་ཡ་དགོས་པ་རབ་རྒྱུ་མཚན་ཡིན་ན་གཅིག་ཡིན་ན་དེ་ཡིན། གཉིས་ཡིན་ན་ད་དེ་སྔ་རུ་དུ་ཕྱི་རྒྱལ་ལོ་ཁ་ཤས་ཕྱིན་པ་རེད། དེ་འདྲ་ཡིན་ཙང་འབྲེལ་ཡོད་ཀྱི་ཅིག་ང་རང་ངོ་ཤེས་པའི་བོད་རིགས་ཅིག་གཞོན་སྐྱེས་མང་པོ་ཅིག་གིས་ད་ཅིག་སྤུ་གུ་ཚོས་ཅིག་ཆོས་ལ་དོ་སྣང་རབ་དང་དེ་འདྲ་ཡིན་ན་ཡོང་གི་འདུག་དེ་མ་ཤེས་ད་ང་ཚོ་ཕ་མར་སྐད་ཆ་དྲི་གི་ཡོད་རེད། དེ་འདྲ་ཡིན་ན་ད་ཕ་མས་ནི་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཅིག་མར་ལན་རྒྱག་དཔེ་ཁག་པོ་འདུག་དེ་འདྲ་ཡིན་ད་ཅིག་འདུག་བ་བླ་མ་དགེ་བཤེས་སུ་ཅིག་ད་དུས་དུས་ལ་མ་གཏོགས་ན་ཕེབས་ཐུབ་ཀྱི་ཡོད་མ་རེད། དེ་འདྲ་གི་ཅིག་ད་ངོ་སྤྲོད་རུ་དེ་འདྲ་ཅིག་ཅིག་ཊེབ་རེ་འོ་ནང་ལ་ཡིན་ནའི་རེད། ད་འདི་འདྲ་གི་ཅིག་ཨ་ནི་གཟུགས་མཐོང་བརྙན་འཕྲིན་རེ་འདི་འདྲ་རུ་ནང་ལ་ཡིན་ན་ཅིག་དུས་དུས་རུ་འདི་འདྲ་བྱུང་ན་ཕན་ཐོགས་ཡོང་ང་བཟོ་ཐུབ་ན་ཡག་པོ་འདུག་ཟེར་ཡ་རབ་དེ་འདྲ་ཁ་ཤས་བྱུང་སོང་། འོ་དེ་འདྲ་ཡིན་ད་ད་དགོས་པ་རྒྱུ་མཚན་དེ་འདྲ་གཉིས་ལ་བརྟེན་ནས་ངས་དེ་རིང་འདིར་མ་ད་བཅུག་ཡག་དོན་དག་ཡིན་ན་དེ་འདྲ་ཡིན་ན་ཡིན། དེ་མིན་པའི་ད་མི་ཅིག་སོ་སོའི་ཅིག་དོ་སྣང་ཡོད་མཁན་དང་ཨ་ནི་ཅིག་ལྟ་ཁོམ་ཡོད་པའི་དུས་ཚོད་ཡོད་པ། ད་ག་ནང་བཞིན་གྱི་ཅིག་ཨ་ནི་མིའི་དཔེ་ཆ་ལྟ་ཀློག་དང་ཅིག་དེ་འདྲའི་གི་ད་ཡི་གེ་ཤེས་མཁན་ཡིན་ན་ནི་ད་གཙོ་བོ་མི་སྐྱབས་མགོན་ཡིད་བཞིན་ནོར་བུ་རེད། དེ་མིན་གྱི་ཅིག་བླ་མ་དགེ་བཤེས་མང་པོས་ད་ནང་ཆོས་ངོ་སྤྲོད་ཀྱི་ཅིག་གནང་ཡག་གི་མཚོན་པའི་དེ་འདྲའི་གི་ཅིག་དངོས་གནས་གོ་བདེ་བའི་ཅིག་དཔེ་དེབ་ཡིན་ན་ཡོད་རེད། དབྱིན་ཇི་ཡོད་རེད། བོད་ཡིག་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་འཁོར་ཐག་ཡིན་ན་ཡོད་རེད། ཨ་ནི་འོད་སྡེར་གྱི་དེ་སི་ཌི་ཡིན་ན་ཡོད་རེད་བ། དེ་འདྲ་ཡིན་དུས་དེ་འདྲ་ནང་ལ་ཡིན་ན་ད་ག་པར་བལྟས་བལྟས་དང་ག་པར་བས་ཨ་མཆོག་ཉན་གྱི་ཡིན་ན་ཉན་ཆོག་ཆོག་ཆ་རྐྱེན་ཡག་པོ་ཡོད་པ་ཡིན་ཙང་དེ་ཚོ་ལ་ད་ཞུ་དགོས་ཡ་གང་མི་འདུག་ང་ཚོས་དེའི་ནང་ལ་ཡོད་པ་ལས་ལྷག་ག་ཅིག་ན་ང་ཚོས་ཞུ་ཡ་སྤོབས་པ་ཡིན་མེད་ལ་ང་ཚོའི་ངོས་ནས་ཞུ་ཡ་ག་ནས་ཡོད། ད་ཡིན་དུས་ད་དེ་འདྲའི་གི་ཅིག་ད་ལྟ་ཁོམ་མེད་པ་ཟེར་ནི་རེད། དེ་འདྲའི་ཡང་ལྟ་མ་ཐུབ་མཁན་གྱི་ཅིག་དུས་ཚོད་མེད་མཁན་ལ་ཡིན་ན་ངས་མ་ད་དུས་དུས་རུ་ཅིག་ངོ་སྤྲོད་ཞུས་ན་ཡང་ཕན་ཐོགས་ཡོད་ན་བསམ་བྱས་ཚུགས་ཡིན་ན་ཞུ་ཡ་ཡིན་ན་ཡིན། འོ་དེ་འདྲ་ཡིན་ད། ད་དང་པོ་དེ་ངས་འདིར་ཞུ་ཡ་རོ་ག་རེ་རེད་ཟེར་ན། ང་ཚོ་ད་གཙོ་བོ་བས་ནང་པའི་ཆོས་ཀྱི་ད་དོན་དག་གཙོ་ཆེ་ཤོས་དེ་དང་པོ་ད་སྐྱབས་འགྲོ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་བས་ཕྱི་ནང་གི་ཁྱད་པར་ཡིན་ནའི་ད་སྐྱབས་འགྲོས་ཕྱེ་ཟེར་བ་ཡིན་ཙང་། ཕྱི་པ་དང་ནང་པའི་ཁྱད་པར་ཡིན་ན་ཡང་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་པའི་ད་སྐྱབས་ཡུལ་ཡང་དག་པ་ཅིག་ལ་ངོས་འཛིན་བྱེད་མཁན་དེ་ཨ་ནི་ནང་པ་ཆགས་ཀྱི་ཡོད་རེད། དེ་ལས་གཞན་པ་ལ་བས་ད་ཨ་ནི་ཅིག་སྐྱབས་གནས་ལ་བརྩིས་ནས་ཅིག་ཨ་ནི་སྐྱབས་ལ་གཉིས་འཛིན་བྱས་པ་ཡིན་ན་ནང་པ་ཆགས་ཀྱི་ཡོད་མ་རེད། འོ་དེ་འདྲ་ཡིན་དུས་ད་ཕྱི་ནང་གི་ཁྱད་པར་སྐྱབས་འགྲོས་ཕྱེ་བ་ཟེར་བ་ཡིན་དུས་ཨ་ནི་ཅིག་རྟགས་ཆ་ལུགས་དང་ནང་ལ་སྐུ་གསུང་ཐུགས་རྟེན་ཡོད་མེད་ཀྱི་དོན་དག་མིན་པ་རེད། གཙོ་བོ་ཅིག་སོ་སོའི་ད་དད་པ་དང་ཡིད་ཆེས། འོ་དེ་འདྲའི་ཅིག་སྒང་ལ་ཡིན་ན་ད་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་ཡིད་ཆེས་དང་དད་པ་ཡོད་མེད་ཅིག་སྒང་ལ་ཡིན་ན་ད་ཐུག་བསྡད་ཡོད་པ་ཡིན་ཙང་། ཨ་ནི་ད་ང་ཚོ་སྐྱབས་འགྲོ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་པ་ཡིན་ཙང་། ད་ངས་སྐྱབས་འགྲོའི་སྒང་ནས་མར་བསྡུས་བསྡུས་ཞུ་ཡ་ཡིན་ན་ཡིན། དེ་འདྲ་ཡིན་ད་ད་ང་རང་ཚོ་རྟག་པར་ཅིག་ཨ་ནི་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ད་ང་ཚོ་རྟག་པར་བཤད་བསྡད་ཀྱི་ཡོད་རེད་པ། འོ་སྨོན་ལམ་ཞིག་བརྒྱབ་པ་ཡིན་ནའི་ཅིག་ད་དེ་འདྲའི་གི་ཅིག་ག་རེ་ཟེར་དགོས་རེད། སྐྱབས་འགྲོ་འདོན་ཡ་ཡིན་ནའི་འདི་འདྲ་སྐྱབས་འགྲོ་དང་འབྲེལ་སྨོན་ལམ་རྒྱག་གི་ཡོད་རེད། སྤྱིར་བཏང་སྐད་ཆ་རབ་ཅིག་བཤད་པའི་ནང་ལ་མནའ་སྐྱེལ་དུས་དཀོན་མཆོག་གསུམ་ཟེར་ང་ཚོ་མནའ་སྐྱེལ་བསྡད་ཀྱི་ཡོད་རེད་པ། ཡིན་ནའི་དེ་གཞི་བཟུང་གི་ད་ག་རེ་ཟེར་དགོས་རེད་པས། ཨ་ནི་ཅིག་ཕར་དྲི་བ་རབ་ཅིག་བཏོན་རྗེས་ཨ་ནི་ཅིག་ད་སངས་རྒྱས་ཟེར་མཁན་དེ་ག་འདྲས་རེད། ཆོས་ཟེར་མཁན་དེ་ག་འདྲས་རེད། དགེ་འདུན་ཟེར་མཁན་དེ་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ཟེར་དྲིས་པ་ཡིན་ན། ཨ་ནི་ཅིག་ཕལ་ཆེར་སངས་རྒྱས་ཟེར་ན་ཅིག་ད་མཆོད་བཤམས་ནང་གི་ཅིག་སྟོན་པའི་སྐུ་རབ་དེ་འདྲ་ཅིག་ལ་ཡང་མཛུབ་གུ་བཙུགས་ཡ་དང་། ཨ་ནི་ཆོས་ཟེར་ན་ད་ཅིག་ད་དཔེ་ཆ་ད་དཔེར་ན་ཅིག་དེ་འདྲས་རབ་ཅིག་ལ་ཕར་མཛུབ་གུ་བཙུགས་ཡ། ཨ་ནི་དགེ་འདུན་ཟེར་ན་དེ་ད་གྲྭ་ཆས་གོན་པའི་གྲྭ་པ་མང་པོ་རབ་དེ་འདྲས་ཅིག་ལ་ཡ་ཨ་ནི་མཛུབ་གུ་བཙུགས་ཡ་ད་བཟོ་ལྟ་ཡོད་རེད་པ། དེ་འདྲས་བྱས་པ་ཡིན་ན་ཕལ་ཆེར་ཆག་སྒོ་ལངས་ཀྱི་ཡོད་རེད། ངོ་ཚ་པོ་ཆགས་ཀྱི་ཡོད་རེད། དེ་འདྲས་ཡིན་དུས་ཨ་ནི་ ཐབས་སྐྱོ་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་འདྲ་ཡིན་དུས་ད་དེ་ཚོའི་སྒང་ལ་ང་ཚོ་ངོས་འཛིན་བྱས་ཏེ་གལ་ཆེན་པོ་ཡིན་ཙང་། ད་དང་པོ་གཅིག་སངས་རྒྱས་ཟེར་མཁན་དེ་ད་ག་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད་ཟེར་ན། སངས་རྒྱས་ཟེར་གྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་སངས་ཟེར་དེ་ཡིན་ན་ང་རང་ཚོ་དཔེར་ན་ཅིག་ད་གཉིད་ལས་སངས་ཨ་ཟེར། དཔེར་ན་གཉིད་མཐུག་པོ་ཅིག་ཁུག་བསྡད་ཡོད་ན། ཨ་ནི་རྐྱེན་ཅིག་དང་འཕྲད་ནས་ཡར་གཉིད་རུ་སངས་སོང་ན་གཉིད་ལས་སངས་ཨ་ཟེར་གྱི་རེད་བ། ནག་ཁུང་རབ་ཅིག་ནང་ལ་ཡིན་ན་འོད་རབ་ཅིག་བྱུང་ན་ནག་ཁུང་དེ་ཕར་སངས་འགྲོ་གི་རེད་བ། འོ་དེ་ནང་བཞིན་བྱས་བྱས། ད་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལས། ཤེས་བྱའི་སྒྲིབ་པ་མཐའ་དག་ལས་ཕར་སངས་པ་ཅིག་ལ་ཡིན་ན་ཨ་ནི་སངས་པ་ཡིན་ཙང་། ད་སངས་རྒྱས་ཟེར་ཡག་ད་གཙོ་བོ་དེ་སངས་ཀྱི་དོན་དག་དེ་ག་རེ་ཟེར་ན། ད་དུས་གོ་བདེ་པོ་རུ་དང་བསྡུས་བསྡུས་ཞུས་པ་ཡིན་ན། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པས་མཚོན་པའི་མི་ཤེས་པ་རྨོངས་པའི་ད་ཨ་ནི་སྒྲིབ་པ་དེ་ཅིག་ཐང་ལ་ཕར་སངས་ཨ་ཟེར། ཕྱོགས་གཅིག་ནས་དེ་འདྲ་ཅིག་ལ་ཟེར་གྱི་ཡོད་རེད། གཅིག་ཡིན་ན། གཉིས་ནས་ཡིན་ན་ང་ཚོ་རྨོངས་པ་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། དཔེ་རུ་ཆ་བཞག་ན་ད་ང་རང་ཚོ་དཔེར་ན་ཅིག་མ་འོངས་པའི་གནས་ཚུལ་མང་པོ་ཞིག་ང་ཚོས་ཚོད་དཔག་བྱེད་ཡ་རེད་མ་གཏོགས་པའི་རྩ་བའི་དོ་དགོང་ག་རེ་ཡོང་དང་སང་ཉིན་ག་རེ་ཡོང་གནངས་ཉིན་ག་རེ་ཡོང་མ་ཡོང་དེ་ང་ཚོས་ཚོད་དཔག་བྱེད་ཡ་ཙམ་ཞིག་མ་གཏོགས་པའི་ཨ་ནི་བཤད་ཐུབ་ཡ་ཞེ་དྲག་ཁག་པོ་རེད་བ། འོ་འདི་འདྲ་ཡིན་དུས་དེ་མི་ཤེས་པའི་རྨོངས་པ་ཅིག་སྒྲིབ་བསྡད་ཀྱི་ཡོད་རེད་བ། འོ་འདི་འདྲ་ཡིན་དུས་དེ་འདྲའི་གི་ད་མི་ཤེས་པའི་རྨོངས་པ་མཐའ་དག་ལས་ཕར་སངས་པ་ཅིག་ལ་ཡིན་ན་ཨ་ནི་སངས་རྒྱས་ཟེར་ཡག་སངས་དེ་དེ་འདྲ་ཅིག་ལ་ད་སྤངས་པའི་ཡོན་ཏན་བཤད་བསྡད་ཀྱི་ཡོད་རེད། ད་རྒྱས་ཟེར་དུས་ཡིན་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། ད་ཤེས་བྱ་ཡོན་ཏན་རྒྱས་པ། དཔེར་ན་དཔེ་རུ་ཆ་བཞག་པ་ཡིན་ན་ཤིང་སྡོང་ཆུང་ཆུང་རུ་ཞིག་ཡོད་པ་ཡིན་ན། ཨ་ནི་དེ་ལ་ཅིག་ཕ་གི་ཉི་མ་དང་དྲོད་ལ་སོགས་པ་འདི་འདྲའི་སྒང་ནས་ད་དཔྱིད་ཀ་ཡར་ཤར་ཡོང་དུས་ཡིན་ན་ད་ཤིང་སྡོང་དེ་ཆེན་པོ་ཆགས་ཡོང་དུས་ཨ་ནི་ཤིང་སྡོང་ཡལ་ག་རྒྱས་ཤག་ཟེར་ང་ཚོ་འདི་འདྲ་ཡིན་ན་བཤད་བསྡད་ཀྱི་ཡོད་རེད་བ། འོ་འདི་འདྲ་ཡིན་དུས་རྒྱས་པ་ཟེར་དེ་འདྲ་ཅིག་ལ་ཡིན་ན། ཕྱིའི་གནས་ཚུལ་རུ་ཅིག་བྱས་པ་ཡིན་ན་རྒྱས་པ་དེ་འདྲ་ཅིག་ལ་གོ་ཆོག་གི་རེད་བ། ནང་ལ་རུ་ཅིག་བྱས་པ་ཡིན་ན་ཡང་ང་རང་ཚོ་ཅིག་སྤུ་གུ་ཆུང་ཆུང་རུ་ཅིག་ཡིན་ན་ཅིག་ཐོག་མར་ཀ་ཁ་མི་ཤེས་མཁན་ཅིག་ནས་ཀ་ཁ་རིམ་པས་ཡར་བསླབ། དེ་ནས་འཛིན་གྲྭ་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་བྱས་ཡར་ད་རིམ་པས་ཤེས་བྱ་ཡོན་ཏན་ཡར་རྒྱས་པ་ཅིག་ལ་ཡིན་ན་རྒྱས་པ་ཟེར་གྱི་ཡོད་རེད་བ། ཡིན་ན་ཡང་དེས་ཤེས་བྱ་མཐའ་དག་ཤེས་པ་ཅིག་དེ་རྒྱས་པ་ཅིག་རེད་པ་ཟེར་ན་ཆགས་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་དུས་ད་སངས་རྒྱས་ཀྱི་རྒྱས་ཟེར་དེ་ད་ཡོན་ཏན་གྱི་རིགས་མཐའ་དག་མཁྱེན་པའམ་རྒྱས་པ་ཅིག་ལ་ཨ་ནི་རྒྱས་པ་ད་དེ་འདྲ་ཅིག་ལ་ཟེར་གྱི་ཡོད་པ་རེད། འོ་འདི་འདྲ་ཡིན་དུས་ཨ་ནི་རྟོགས་པའི་ཡོན་ཏན་བཤད་ཀྱི་ཡོད་རེད། སྤངས་རྟོགས་ཀྱི་ཡོན་ཏན། འདི་འདྲ་ཡིན་དུས་ད་ང་ཚོ་སངས་རྒྱས་ཟེར་ཡག་ད་གོ་བདེ་པོ་རུ་ཞུས་པ་ཡིན་ན་དེ་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་འདྲའི་སངས་རྒྱས་དེ་ཡིན་གཅིག་མིན་གཅིག་གི་ཅིག་པས་ཨ་ནི་ཕྱག་ལ་ལྷུང་བཟེད་བསྣམས་བསྡད་པ་ཅིག་དང་པས་སྟོན་པའི་སྐུ་གཅིག་པོ་ཅིག་ལ་གོ་དགོས་ཡག་རྒྱུ་མཚན་གང་ཡང་མེད་པ་རེད། འོ་ཅིག་སྟོན་པ་ཡིན་ནའི་ད་ག་ནང་བཞིན་གྱི་དགེ་སློང་གི་རྣམ་ཅན་ཡིན་ནའི་ཡོང་གི་ཡོད་རེད། འོ་ད་ག་ནང་བཞིན་གྱི་བུ་མོའི་རྣམ་པ་ཡིན་ནའི་ཡོང་གི་ཡོད་རེད། དཔེར་ན་རྗེ་བཙུན་སྒྲོལ་མ་དང་སྤྱན་རས་གཟིགས་ལ་སོགས་པ་ད་འདི་འདྲ་འདྲ་མི་འདྲ་ང་ཚོ་ཡོང་བསྡད་ཀྱི་ཡོད་རེད་པ། འོ་འདི་གི་དེ་ཚང་མ་ལ་སངས་རྒྱས་ཡིན་པ་རེད། ཚང་མ་ལ་གཅིག་པ་གཅིག་རྐྱང་ཡིན་ནའི་ཡིན་པ་རེད། འོ་འདི་འདྲ་ཡིན་དུས་ད་ང་ཚོ་ཅིག་ཡིན་ནང་པའི་ཆོས་ནས་བཤད་པ་ཡིན་ན་ཅིག་ད་ལྷ་སྐུ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། འོ་འདི་འདྲ་ཡིན་དུས་འདི་གི་དེ་ཚུར་བསྡུས་པ་ཡིན་ན་ད་སྙིང་རྗེའི་རང་གཟུགས་འཕགས་མཆོག་སྤྱན་རས་གཟིགས་ཟེར་གྱི་ཡོད་དུས་ད་སངས་རྒྱས་ཐམས་ཅད་ཀྱི་པའི་སྙིང་རྗེ་ཆེན་པོ་ད་པའི་ཐུགས་རྒྱུད་ལ་མངའ་བའི་ཨ་ནི་པའི་ག་ཚོད་རེད། སྙིང་རྗེ་མཐར་ཐུག་པའི་ཨ་ནི་ལྷ་སྐུའི་རྣམ་པ་ཤར་བསྡད་པ་དེ་སུ་ཆགས་ཀྱི་ཡོད་རེད་ཟེར་ན་ཨ་ནི་སྤྱན་རས་གཟིགས་ཆགས་ཀྱི་ཡོད་པ་ཡིན་ཙང་སྙིང་རྗེའི་རང་གཟུགས་འཕགས་མཆོག་སྤྱན་རས་གཟིགས་ཟེར་བྱས། ད་མཁྱེན་པའི་རང་གཟུགས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་རྗེ་བཙུན་འཇམ་དཔལ་དབྱངས། མཁྱེན་པ་མཐའ་དག་ལ་བས་ད་ཨ་ནི་མཆོག་ཏུ་མངའ་བ་དེ་ད་རྗེ་བཙུན་འཇམ་དཔལ་དབྱངས་ཆགས་ཀྱི་ཡོད་པ་ཡིན་ཙང་ཤེས་རབ་ཀྱི་ལྷ་རེད་བ། འོ་འདི་འདྲ་ཡིན་དུས་ཨ་ནི་མཁྱེན་པའི་རང་གཟུགས་རྗེ་བཙུན་འཇམ་དཔལ་དབྱངས་ཟེར་བྱས། ད་ཕྲིན་ལས་འམ་ནུས་མཐུའི་རང་གཟུགས་དེ་ཨ་ནི་ཕྱག་ན་རྡོ་རྗེ། འོ་འདི་འདྲ་ཡིན་དུས་ད་ཚིག་གསུམ་ནང་ལ་འདུས་བསྡད་ཀྱི་ཡོད་རེད། བསྡུས་པ་ཡིན་ན། འདི་གི་དེ་ཚང་མ་ལ་ད་ངོ་ཅིག་ལྷ་སྐུ་རྣམ་པ་འདྲ་མི་འདྲ་ཡོང་ཡ་འདི་གི་དེ། ཨ་ནི་ཚང་མ་ལ་སྤངས་རྟོགས་ཀྱི་ཡོན་ཏན་དེ་མཉམ་པ་རེད། དེ་ཡིན་ན་ཡང་ད་གདུལ་བྱའི་ཁམས་དང་མོས་པ་དེ་འདྲ་འདྲ་མི་འདྲ་ཞིག་ཤར་བསྡད་པ་ཡིན་ཙང་ཨ་ནི་ང་ཚོས་འོ་འདི་འདྲ་ཞིག་ད་ཡང་ངོས་འཛིན་རུ་བྱེད་ཐུབ་ན་ཡང་གཞོན་སྐྱེས་ཚོ་དང་ཏོག་ཙམ་ཕན་ཐོགས་ཡིན་ན་ཡོང་གི་རེད་བ། མིའི་དྲི་བ་རུ་ཞིག་བཏོན་པ་ཡིན་ན་རེད། སོ་སོའི་བསམ་བློ་བཏང་ནས་ཡིན་ན་ཡང་དེ་ཕན་ཐོགས་ཡོང་གི་རེད་བསམ། གཅིག་ཡིན་ན་དེ་བྱས། ཨ་ནི་གཉིས་ཡིན་ན་ད་ག་རེ་རེད་ཟེར་ན་ང་ཚོ་དེ་འདྲའི་ཨ་ནི་ད་སངས་རྒྱས་སྤྱི་ལ་ཡིན་ན་ང་ཚོ་ད་ལྟ་དཔེ་རྩ་ཆེན་པོ་བརྩིས། ཨ་ནི་ཅིག་སངས་རྒྱས་སུ་ཕ་གི་ཅིག་ང་ཚོ་ཡི་གེ་ད་གུས་བཀུར་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན་ད་འཛམ་བུ་གླིང་འདིའི་དབང་དུ་བྱས་པ་ཡིན་ན་ད་ང་ཚོ་ད་ལྟ་ནང་པའི་ཆོས་ཀྱི་ད་ཕ་གི་ལོ་2500འི་གོང་ལ་ད་ཐོག་མར་ཆོས་དེ་གསུང་མཁན་དེ་ད་ད་ལྟའི་སྟོན་པ་བཅོམ་ལྡན་འདས་སངས་རྒྱས་བཅོམ་ལྡན་འདས་དེ་ཆགས་བསྡད་ཀྱི་ཡོད་རེད་བ། ཐོག་མར་ལོ་2500ལྷག་ཙམ་སྔོན་ལ་ཡིན་ན་ད། ཅིག་ལྷ་ཡུལ་ནས་མར་རྒྱ་གར་ལ་མར་ད་ག་རེ་ཟེར་དགོས་རེད་འདི། ཨ་ནི་ལུམ་བི་ནི་ལ་སྐུ་བལྟམས། དེ་ནས་རིམ་པས་ད་ཀླུ་སྒྲུབ་དཀའ་སྤྱད་མཛད་ནས་ཨ་ནི་སངས་རྒྱས། དེ་ནས་ཆོས་ཀྱི་འཁོར་ལོ་རིམ་པ་གསུམ་ལ་སོགས་པ་བསྐོར་ནས་ད་རིམ་པས་ཆོས་དེ་བྱུང་བ་ཡིན་ཙང་། ཆུ་མགོ་གངས་ལ་ཐུག་པ་ནང་བཞིན་བྱས་ཤིང་ད་ང་ཚོ་ཆུའི་མགོ་དེ་ཡར་དེད་པ་ཡིན་ན་གངས་རི་ལ་ཡར་གཏུག་དགོས་ཀྱི་ཡོད་རེད་བ། གངས་ཆུ་ལ་ཐུག་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ང་ཚོའི་ནང་པའི་ཅིག་མདོ་དང་སྔགས་ཀྱི་ཆོས་ག་འདྲ་ཞིག་ཡིན་ན་ཡང་ཡར་མཐར་གཏུགས་ནས་བཤད་པ་ཡིན་ན་ད་སངས་རྒྱས་ཀྱིས་གསུངས་པ་ཅིག་ལ་ཡིན་གཏུག་དགོས་ཀྱི་ཡོད་རེད། འོ་འདི་འདྲ་ཡིན་དུས་ད་ང་ཚོ་ཨ་ནི་སངས་རྒྱས་ཟེར་མཁན་དེ་དེ་འདྲ་ཅིག་ལ་གོ་དགོས་ཀྱི་རེད་མ་གཏོགས་པའི་ཨ་ནི་སངས་རྒྱས་ཟེར་དུས་ཅིག་ལམ་སང་སྐུ་རུ་ཙོག་ཙོག་ཅིག་ལ་ངོས་འཛིན་བྱས་པ་ཡིན་ན་དེ་ནོར་བསྡད་ཀྱི་ཡོད་རེད། དེ་སངས་རྒྱས་ཀྱི་འདྲ་སྐུ་རུ་མ་གཏོགས་པའི་དེ་སངས་རྒྱས་ཆགས་ཀྱི་ཡོད་མ་རེད་བ། དཔེར་ན་སྐྱབས་མགོན་རིན་པོ་ཆེ་ག་འདྲ་ཞིག་སུ་རེད་ཟེར་ལབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་སྐུ་པར་དེ་བསྟན་པ་ཡིན་ན་དེ་རྒྱལ་བ་རིན་པོ་ཆེ་སྐུ་པར་རེད་མ་གཏོགས་པའི་སྐྱབས་མགོན་རིན་པོ་ཆེ་མ་རེད་བ། འོ་འདི་འདྲ་ཡིན་དུས་ད་ང་ཚོ་སངས་རྒྱས་ངོས་འཛིན་བྱེད་སྟངས་ལ་ང་ཚོ་དུས་དུས་རེ་བཤད་ཡ་བྱེད་ཀྱི་ཡིན་ན་ངས་ཅིག་ད་གོ་བདེ་པོ་རུ་ཞུས་པ་ཡིན་ན་ དེ་འདྲ་ཞིག་བྱས། ཆོས་དཀོན་མཆོག་ཞུས་པ་ཡིན་ན་ད་ང་ཚོ་ཕལ་ཆེར་ཡང་ཆོས་དཀོན་མཆོག་ཟེར་དུས་ཕལ་ཆེར་ད་དཔེ་ཆ་ཅིག་ལ་མཛུབ་གུ་བཙུགས་ཡག་གོ། ཡི་གེ་ང་ཚོ་དཔེར་ན་མི་ཚང་རབས་ཅིག་ནང་ལ་ང་ཡི་གེ་ད་8000་ཡོད་གཟུངས་བསྡུས་ཡོད་ཟེར་ཡག་བཟོ་ལྟ་ཡོད་རེད་བ། དེ་ཡིན་ན་ཆོས་དཀོན་མཆོག་ཨ་ནི་རྟག་པ་ཞིག་ཡིན་པ་རེད་མ་གཏོགས་དེ་ཆོས་དཀོན་མཆོག་དངོས་གནས་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་ཆོས་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལས་གྲོལ་བའི་ཐར་པ་མྱང་འདས། འོ་འདི་འདྲ་ཅིག་ལ་ད་ཆོས་ཟེར་གྱི་ཡོད་པ་རེད། དེ་འདྲ་ཡིན་དུས་ད་ལྟ་ང་རང་ཚོ་འཁོར་བའི་ནང་ལ་ཉོན་མོངས་པའི་འཆིང་བ་ལས་གྲོལ་ནས་བཅིངས་ནས་ད་ག་རེ་ཟེར་དགོས་རེད། རང་སེམས་ཀྱི་དབང་དུ་སོང་། སེམས་ཉོན་མོངས་པའི་དབང་དུ་སོང་ནས་རང་ལ་རང་དབང་ཁྱོན་ནས་མེད་པ་བྱས་བྱས་ད་སོ་སོའི་སེམས་ཀྱི་བཀོད་པའི་འོག་ལ་འགྲོ་གི་ཡོད་རེད་མ་གཏོགས་པའི་སོ་སོས་ཚུར་སེམས་ལ་དབང་བསྒྱུར་ཞེ་དྲག་ཁག་པོ་ཆགས་བསྡད་ཀྱི་ཡོད་རེད་བ། དཔེར་ན། འོ་འདི་འདྲ་ཡིན་དུས་འདིས་ག་རེ་རྟགས་བསྟན་གྱི་ཡོད་རེད་ཟེར་ན། ད་ལྟ་ང་ཚོ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པས་ད་ལས་ཉོན་གྱིས་བཅིངས་བསྡད་ཡོད་པ་འདི་གསལ་པོ་ཞེ་དྲག་ཡིན་པ་རེད། དེ་འདྲ་ཡིན་དུས་དེ་འདྲའི་ལས་དང་ཉོན་མོངས་པའི་གཞན་དབང་གི་ད་འཆིང་བ་དེ་ལས་གྲོལ་བའི་ད་ཐར་པ། འོ་དེ་འདྲ་ཅིག་ལ་ཡིན་ན་ད་ཆོས་ཟེར་དེ་ད་གཙོ་བོ་ཆོས་གོ་ས་དེ་འདྲ་ཅིག་ནས་ཡིན་པ་རེད། ནང་པའི་ཆོས་ཀྱི་ཆོས་ཟེར་དེ་ཡིན་ན། མ་གཏོགས་པའི་ཅིག་ཆོས་ཟེར་དུས་ཅིག་ཨེ་ནི་དཔེ་ཆ་ར་བ་ཅིག་དང་། ད་ག་ནང་བཞིན་ཅིག་ཆོས་བྱས་ཟེར་དུས་ཡིན་ན་ཅིག་ཕ་གིར་ཅིག་མ་ཎི་སྐོར་བསྡད་པ་ར་བ་ཅིག་དང་ཕྱག་འཚལ་སྐོར་སྦྱོང་བྱས་པ་དེ་ཚོ་གཙོ་བོ་གང་ཡང་མིན་པ་རེད། འོ་འདི་འདྲ་ཡིན་དུས་དེ་ཚོ་ཡན་ལག་ཡིན་པ་རེད། དེ་འདྲ་ཡིན་དུས་དེ་འདྲའི་ཐར་པ་ཨེ་ནི་ཐར་པ་མྱང་འདས་དེ་འདྲའི་གི་ཆོས་དེ་ག་འདྲ་ཅིག་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ན། ཨེ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལས་བྲལ་བའི་ད་བྲལ་བྱ་དེ་ལ་ཡིན་ན་འགོག་བདེན་ཟེར་བྱས། དེ་གྲོལ་བྱེད་ཀྱི་ད་ཤེས་བྱའི་སྒྲིབ་པ་དེ་ལས་གྲོལ་བའི་གྲོལ་བྱེད་ཀྱི་ལམ་དེ་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་བདེན་པ་མངོན་སུམ་དུ་རྟོགས་པའི་ཨ་ནི་ལམ་བདེན། འོ་དེ་གཉིས་ཡིན་པ་རེད། ད་ལམ་བདེན་དང་འགོག་བདེན་ཞེས་བྱ་བ་ད་ཆོས་ངོ་མ་དེ་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་ངས་འདིར་མ་ཅིག་ད་འགོག་བདེན་དང་ལམ་བདེན་ཟེར་བཤད་པ་ཡིན་ན་དེ་ད་ཚིག་མཐོ་པོ་རེད་བ། འདི་འདྲ་ཡིན་དུས་ཡང་འགའ་ཞིག་ཕལ་ཆེར་གོ་ཡ་ཁག་པོ་རེད། དེ་འདྲ་ཡིན་དུས་ཅིག་ཡིན་ནའི་ང་རང་ཅིག་ཤེས་པ་ཞིག་ཡིན་ན་ཡག་པོ་ཡོད་རེད་བ། ཨ་ནི་ཉིད་ལ་ཅིག་ཁོ་རིམ་པས་རིམ་པས་དོ་སྣང་ཞིག་བྱས། ད་ཉིད་ལ་དེ་འདྲའི་གི་ཅིག་ད་ཆོས་དེ་འདྲ་ཞིག་སྒྲུབ་པ་ལ་ཨ་ལས་ཉིད་ལ་བའི་རྟེན་བཟང་པོ་གོ་སྐབས་བཟང་པོ་མི་ལུས་ཐོབ་པ་ཞིག་དགོས་ཀྱི་ཡོད་རེད། མི་ལུས་ཐོབ་པ་ཙམ་དུ་མ་ཟད་པའི་ཆོས་བྱེད་ཐུབ་པ་ཆ་རྐྱེན་ཚང་མ་ཚང་བ་ཞིག་དགོས་ཀྱི་ཡོད་རེད། འོ་ཕྱིའི་ཆ་རྐྱེན་དང་ནང་གི་ཆ་རྐྱེན་འཛོམས་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་ད་ལྟ་ང་ཚོ་ཅིག་ལས་དང་པོ་བ་ལ་གཉེན་དང་པོ་ག་རེ་རེད་ཟེར་ན། ཅིག་དཀར་པོ་དགེ་བ་བཅུ་དང་ནག་པོ་མི་དགེ་བ་བཅུ། ཨ་ནི་དེ་གི་དེ་ངོ་ཤེས་པ་བྱས་བྱས་སྡིག་པ་མི་དགེ་བ་བཅུ་དེ་སྤངས། དཀར་པོ་དགེ་བ་བཅུ་དེ་གི་དེ་ལ་ཡིན་ན་ད་བརྩོན་པ་བྱས་ནས། དེའི་འབྲས་བུ་དེ་ལ་ཡིན་ན་ཨ་ནི་ཅིག་གི་སྐྱེ་བ་ཕྱི་མ་དེ་ལ་ཡིན་ན་ཅིག་རྟེན་ངན་པ་ཅིག་དང་དམྱལ་བ་ཡི་དྭགས་ལ་སོགས་པའི་ངན་སོང་གི་གནས་ལ་མི་སྐྱེ་བའི་རྟེན་བཟང་པོ་ཅིག་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་པ་ཞིག་ཡོང་ཡག་ད་ང་ཚོ་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད་བ། དེ་འདྲ་བྱུང་བ་ཡིན་ན་ཨ་ནི་ཅིག་སྨོན་ལམ་བརྒྱབ་པ་ནང་བཞིན་གྱི་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་འབྲལ་མེད་ཆོས་ཀྱི་ཟེར་ནང་བཞིན་ཅིག་ཡོང་གི་ཡོད་པ་ཡིན་ཙང་། འོ་དེ་འདྲ་ཡིན་དུས་ཨ་ནི་ད་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན། ཨ་ནི་གཉེན་ལ་བའི་དཀར་པོ་དགེ་བ་བཅུ་ལ་དེ་ལ་བསླབ་ཡག་གི་རྩིས་གཞི་དེ་ད་ལམ་བདེན་རྗེས་མཐུན་པ་རབ་ཞིག་བྱས། དཀར་པོ་དགེ་བ་བཅུ་དེ་ལ་ཡིན་ན་འབད་བརྩོན་བྱས་ནས་ད་སོ་སོས་འབད་བརྩོན་བྱས་ནས་བརྩོན་པའི་འབྲས་བུ་དེ་ལ་ཡིན་ན་ཨ་ནི་ཅིག་སྐྱེ་བ་ཕྱི་མ་རྣམས་སུ་ཅིག་རྟེན་ངན་པ་ལ་མི་སྐྱེ་བའི་ཅིག་རྟེན་བཟང་པོ་ཞིག་ཐོབ་པ་དེ་ལ་ཡིན་ན་ད་ཅིག་ག་རེ་ཟེར་དགོས་རེད། ཨ་ནི་འགོག་བདེན་གྱི་རྩིས་གཞི་ད་འགོག་བདེན་རྗེས་མཐུན་པ་རུ་ཞིག་ཆགས་བསྡད་ཀྱི་ཡོད་རེད་བ། འོ་འདི་འདྲ་ཡིན་དུས་ད་ང་ཚོ་ཅིག་ཆོས་ཀྱི་གནས་ཚུལ་རུ་ཞིག་དང་འགྲོ་སྟངས་རུ་བཤད་པ་ཡིན་ན་དེ་འདྲ་ཞིག་ནི་ཡིན་པ་རེད། དེ་འདྲ་ཡིན་དུས་ད་གཙོ་བོའི་ཆོས་ཀྱི་ང་ཚོ་གོ་ས་དེ་འགོག་བདེན་དང་ལམ་བདེན། འོ་དེ་འདྲ་ཡིན་དུས་དེ་གི་དེ་འགོག་བདེན་དང་ལམ་བདེན་དེ་གི་དེ་ཡིན་ན་གཙོ་བོའི་དམིགས་ཡུལ་ག་རེ་རེད་ཟེར་ན། ད་ཨ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལས་གྲོལ་བའི་ཐར་པ་མྱང་འདས། འོ་འདི་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད། འོ་འདི་འདྲ་ཡིན་དུས་ད་དེ་ཁྱེད་རང་ཚོས་ཆོས་ཟེར་གྱི་དུས་དེ་འདྲ་ཅིག་ལ་ཡིན་ན་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་འདྲའི་ཆོས་དེ་ད་གསུང་མཁན་དེ་ཨ་ནི་སུས་གསུངས་པ་རེད་ཟེར་ན། ད་ལྟ་ངས་སྔོན་ལ་སངས་རྒྱས་ངོ་སྤྲོད་བྱས་པ་ནང་བཞིན་ཅིག་གི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མར་གསུངས། འདི་གསུངས་པའི་སྐབས་ལ་ཡིན་ན་ང་ཚོ་ད་ཊེབ་རི་ཀོཌ་དང་འདི་འདྲ་ཡིན་ན་གང་ཡང་ཡོད་མ་རེད་བ། དེ་འདྲ་ཡིན་དུས་སངས་རྒྱས་ཀྱིས་མར་གསུངས། ཨ་ནི་རྗེས་འཇུག་གི་རྣམས་སུ་རིམ་པས་མར་ཡིག་ཐོག་ལ་ཕབ་ནས་ད་ད་ལྟ་ང་རང་ཚོ་དེ་མར་མཇལ་རྒྱུ་ཡོད་པའི་ཅིག་བཀའ་འགྱུར་བསྟན་བཀའ་འགྱུར་ལ་སོགས་པའི་ད་འདི་གི་དེ་མར་ད་འགྲེལ་པ་བསྟན་འགྱུར་ལ་སོགས་པ་འདི་གི་དེ་ད་རིམ་པས་བྱུང་བསྡད་ཀྱི་ཡོད་རེད་བ། དེ་འདྲའི་སངས་རྒྱས་ཀྱིས་གསུངས་པའི་ཆོས་དེ་ལ་ད་སོ་སོས་ཉམས་ལེན་བྱས་ནས་ཨ་ནི་ས་ལམ་གྱི་རྟོགས་པ་དེ་གི་དེ་རིམ་པས་ཡར་སྐྱེས་ནས་ད་མཐར་ཨ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལས་གྲོལ་བའི་ཨ་ནི་ཐར་པ་མྱང་འདས་གོ་འཕང་ཐོབ་ཡ་ཅིག་ལ་ཡིན་ན་ཆོས་ཟེར་བ་ད་ཆོས་ཀྱི་སྙིང་པོ་དེ་འདྲ་ཅིག་ལ་ཟེར་གྱི་ཡོད་པ་རེད་མ་གཏོགས་པས། ངས་ད་ལྟ་གོང་ལ་ཞུས་པ་ཡིན་པ་ཅིག་ལག་པར་ཕྲེང་བ་ཐོགས་བསྡད་པ་རེད་པ་ཅིག་དང་གཟུངས་སྔགས་བགྲང་ཡ་རེད་པ་སྐོར་ར་འགྲོ་ཡ་དེ་ཚོ་ཡན་ལག་ཡིན་ན་ཡིན་པ་རེད། དེ་འདྲ་ཡིན་དུས་ཆོས་ཀྱི་སྙིང་པོ་དེ་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད་མ་གཏོགས་པས། ང་ཚོ་དཔེ་ཆ་རེད་པ་ཅིག་ལ་མཛུབ་གུ་བཙུགས་ཡ་དང་ཡན་ལག་ལ་མགོ་འཁོར་བསྡད་ན་འགྲིག་གི་ཡོད་མ་རེད་པ། དེ་འདྲ་ཡིན་དུས་ཆོས་ཀྱི་གནད་དོན་ངས་བསྡུས་བསྡུས་རེ་ཞུས་པ་ཡིན་ན་ད་དེ་འདྲ་ཞིག་བྱས། ད་དེ་ནས་ཡིན་ན་དགེ་འདུན་ཟེར་དུས་ད་ཡང་ང་ཚོ་གྲྭ་པ་གྲྭ་ཆས་སྤྱོད་དེ་ཉན་རབས་ཅིག་ལ་ཡིན་ན་མཛུབ་གུ་བཙུགས་ན་ཡང་དེ་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་དུས་དགེ་འདུན་ཟེར་དུས་དགེ་བར་འདུན་པ་ཟེར་བ་རེད་པ། དགེ་བ་ལ་ཡང་འདུན་པ། དེ་འདྲའི་དགེ་བ་དེ་ད་ད་གིན་ཆོས་དཀོན་མཆོག་དང་གཅིག་པ་གཅིག་རྐྱང་ཡང་ཡིན་པ་རེད། དེ་འདྲའི་དགེ་བ་དེ་ཡང་ད་ཨ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལས་གྲོལ་བའི་ཐར་པ་མྱང་འདས་དེ་ད་དགེ་བ་ལ་བཞག་ཆོས་རེད་པ། དེ་འདྲ་ཡིན་དུས་ཆོས་དགེ་བ་དེ་ལ་ཡིན་ན་ མོས་པའམ་འདུན་པ་རྩེ་གཅིག་ཏུ་ཡོད་མཁན་ཅིག་ལ་ཡིན་ན་ཕར་ད་ཨ་ནི་དགེ་འདུན་ཟེར། དེ་འདྲ་ཡིན་དུས་ཅིག་ཨ་ནི་ཚོང་ཁེ་སྤོགས་ལ་སོགས་པ་དང་། ད་ག་ནང་བཞིན་གྱི་ཅིག་ང་རང་ཚོ་བས་ད་ག་རེ་ཟེར་བ་རེད། ཚེ་འདིའི་ཅིག་ལྟོ་གོས་གཏམ་གསུམ་རྙེད་ཡག་ལ་སོགས་པ་དེ་གྱད་དེ་ལ་ཡིན་ན་ད་ཕར་རྒྱབ་ཀྱིས་ཕྱོགས་ནས་ཅིག་རབ་ལ་ནི་ཚེ་བློས་བཏང་། དེ་མེད་ནའི་དངོས་གནས་ཅིག་ད་ཚེ་འདི་ལས་ཕྱི་མ་གཙོ་ཆེ་བ་ཞིག་བྱེད་ཡག་དང་། མཐར་ཐུག་གི་དམིགས་ཡུལ་དེ་ད་ཅིག་ཐར་པ་མྱང་འདས་ཐོབ་ཡག་དེ་འདྲས་ཅིག་ལ་དམིགས་ཡུལ་ལ་བཟུང་ནས་ཨ་ནི་ཅིག་ད་ལམ་ཉམས་ལེན་བྱེད་མཁན་ཅིག་ལ་ཡིན་ན། དགེ་བ་ལ་འདུན་པ་བྱེད་མཁན་ཅིག་ལ་ཡིན་ན། དགེ་བ་འབད་བརྩོན་བྱེད་མཁན་ཅིག་ལ་ཡིན་ན་དགེ་འདུན་ཟེར་བྱས་བྱས། དེ་འདྲས་ཡིན་དུས་དེ་འདྲའི་དགེ་འདུན་དེ་ཡང་གཙོ་བོ་ང་ཚོ་ག་པར་བཞག་དགོས་ཀྱི་ཡོད་རེད་ཟེར་ན། འཕགས་པའི་དགེ་འདུན་ཟེར་བྱས་བྱས། འཕགས་ཟེར་དེ་ག་པར་ཟེར་གྱི་ཡོད་རེད་ཟེར་ན། ང་རང་ཚོ་བས་སོ་སོ་སྐྱེ་བོ་རེད་བ། སོ་སོའི་སྐྱེ་བོའི་ས་ལས་ཡང་འཕགས་པ་ཅིག་ལ་ཡིན་ན་འཕགས་པ་ཟེར་བྱས་བྱས། དེ་འདྲས་ཡིན་དུས་ད། དེ་འདྲའི་ཅིག་ཨ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལས་གྲོལ་བའི་ཐར་པ་དེ་ལ་ཡིན་ན་ད་བས་རྩེ་གཅིག་ཏུ་ཕ་གི་ཐོབ་ཡག་གི་ད་ག་རེ་ཟེར་བ་རེད། སྐར་ཆ་གཅིག་ཡིན་ན་ཡང་དེ་ཐོབ་ཡག་གི་བས་འདུན་པ་རྩེ་གཅིག་ཏུ་བྱས་ནས་ད་ཨ་ནི་བདག་མེད་མངོན་སུམ་དུ་རྟོགས་པའི་ཅིག་ལམ་དེ་འདྲའི་གི་ལམ་བདེན་ཉམས་ལེན་བྱས་ནས་ཨ་ནི་ཅིག་ད་ལྟ་བདག་མེད་མངོན་སུམ་དུ་རྟོགས་ནས་བས་ག་ས་དངོས་སུ་རྟོགས་པའམ་ད་ལྟ་རྟོགས་དང་རྟོགས་ཡག་ལ་བས་འབད་བརྩོན་བྱེད་བཞིན་པ་འདི་འདྲའི་གི་ཅིག་ད། བྱང་ཆུབ་སེམས་དཔའ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་དེ་འདྲའི་གི་ད། འཕགས་པའི་གཙོ་བོ་བས་ད་ག་རེ་ཟེར་བ་རེད། འཕགས་པའི་དགེ་འདུན། འདི་གྱད་དེ་གཙོ་བོ་ལ་ཡིན་ནའི་འཕགས་པའི་ད་དགེ་འདུན་དཀོན་མཆོག་གཙོ་བོ་ཡིན་ན་འདི་གྱད་དེ་ལ་བཞག་ད་ཡང་སོ་སོའི་སྐྱེ་བོ་ཡིན་ན་ཡོང་སྲིད་ཀྱི་རེད་བ། དཔེར་ན་ཅིག་ད་ལྟ་བས་ད་ལས་དང་པོ་ལ་ཡིན་ན་རྩ་བའི་དམིགས་ས་ཐར་པ་ལ་བྱས། ཡིན་ན་ཡང་ད་ལྟ་ལས་དང་པོ་བ་ལ་ཡིན་ན་ད་ཕར་འཁོར་བ་ལ་རྒྱབ་ཀྱིས་ཕྱོགས། ཐར་པ་ལ་ཡང་ད་འབད་བརྩོན་བྱས་ནས་རིམ་པས་ཡང་ད་ཅིག་ང་རང་ཚོ་གྲྭ་པ་བྱས་ནས་ཡང་ད་དགེ་ཚུལ་སློང་གི་སྡོམ་པ་བླངས་ནས་བྱས་ནས་ད་རིམ་པས་ཅིག་ད་ང་རང་ཚོ་བས་ཡོད་རེད་བ། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མར་ཉིན་མཚན་ཀུན་ཏུ་ཉམས་སུ་བླངས་གསུངས་པ་ནང་བཞིན་བྱས་བྱས། རིམ་པས་ཉམས་ལེན་བྱས་ནས་ཡང་ད་ག་ས་བར་རྐྱེན་རྩ་དུ་མ་སོང་ནས་རིམ་པས་རིམ་པས་ཡར་འཛེགས་འགྲོ་ཡ་དེ་ང་ཚོ་ད་དགེ་འདུན་ཟེར་དུས་གཙོ་བོ་དེ་འདྲ་ཅིག་ལ་ཟེར་གོ་དགོས་ཀྱི་ཡོད་རེད། འོ་འདི་འདྲ་ཡིན་དུས་ད་གཙོ་བོ་དགེ་འདུན་དེ་ད་ལྟ་ངས་གོང་ལ་ཞུ་ཞུ་བྱས་བྱས། ཨ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལས་གྲོལ་བའི་ཐར་པ་དེ་དགེ་བ་ལ་བརྩིས་ནས་ད་དགེ་བའི་གཙོ་བོ་དེ་ཆགས་ཀྱི་ཡོད་པ་ཡིན་ཙང་ཆོས་དགེ་བ་དེ་འདྲ་ཅིག་ལ་ཡིན་ན་ད་ཐོབ་ཡག་གི་ད་ག་རེ་ཟེར་བ་རེད། འདུན་པའམ་ཨ་ནི་རྩོལ་བ་རྩེ་གཅིག་ཏུ་བྱེད་མཁན་ཅིག་ལ་ཡིན་ན་དགེ་འདུན་ཟེར་ཅིག་དེ་འདྲ་ཡིན་དུས་དེ་འདྲའི་དགེ་འདུན་དེ་ལ་ཡིན་གཅིག་མིན་གཅིག་གི་ཅིག་ད་གྲྭ་ཆས་གོན་དགོས་པ་ཅིག་གི་ཁྱབ་པ་གང་ཡང་མེད་པ་རེད། དེ་འདྲའི་ཅིག་ལ་འབད་བརྩོན་བྱེད་མཁན་ཞིག་ཡིན་ན་ཁྱིམ་པ་ཡིན་ནའི་འགྲིག་གི་ཡོད་རེད། ད་ག་ནང་བཞིན་གྱི་ཅིག་རབ་ཕོ་དང་མོ་ཡི་དབྱེ་བ་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་དགེ་འདུན་གྱི་གཙོ་བོ་ང་ཚོས་ངོས་འཛིན་བྱེད་ས་དེ་འདྲ་ཞིག་རེད་མ་གཏོགས་པས་ཨ་ནི་དགེ་འདུན་ཟེར་དུས་ཅིག་ཡིན་གཅིག་མིན་གཅིག་གྲྭ་ཆས་མང་པོ་གོན་དེ་ཞིག་ལ་གཅིག་པོ་ཅིག་ལ་ངོས་འཛིན་བྱས་བསྡད་པ་ཡིན་ན་ཆ་རུ་ཅིག་ཚང་གི་ཡོད་མ་རེད། འོ་དེ་འདྲ་ཡིན་དུས་ང་ཚོ་དགེ་འདུན་ངོས་འཛིན་བྱེད་ས་ཅིག་ལ་ཡིན་ན་གཅིག་དེ་བྱས། ད་དེ་ནས་ཡིན་ན་ང་ཚོ་ད་སྐྱབས་གནས་དཀོན་མཆོག་གསུམ་གྱི་སྐྱབས་སྟངས་དེ་ག་འདྲ་ཞིག་སྐྱབས་ཀྱི་ཡོད་རེད་ཟེར་ན། ད་དཔེར་ན་ང་ཚོ་གསུངས་བསྡད་ཀྱི་ཡོད་རེད་བ། སངས་རྒྱས་ནི་ཨ་ནི་ཅིག་ཆོས་སྟོན་མཁན་གྱི་བས་ཁ་སང་ཆོས་སྟོན་མཁན་གྱི་སངས་རྒྱས་ནི་ཨེམ་ཆི་དང་འདྲ་བ་རེད་ཟེར། སྨན་པ་དང་འདྲ་བ། དཔེར་ན་ང་རང་ཚོ་ནད་ན་ཚ་རུ་ཞིག་ན་བསྡད་ཡོད་ན། ནད་དེ་ཉིད་ལ་ངོས་འཛིན་བྱེད་མཁན་དེ་ཨེམ་ཆིའི་རྩར་འགྲོ་དགོས་རེད་བ། སྨན་པའི་རྩར་ལ་ཕྱིན། སྨན་པ་དེས་རྩ་བལྟ་གི་ཡོད་ནི་རེད། འཕྲུལ་ཆས་མི་སྲིན་ག་འདྲ་ཅིག་གིས་བརྟག་དཔྱད་བྱེད་ཀྱི་ཡོད་ན་ཡང་བརྟག་དཔྱད་བྱས་ནས་ནད་དེ་ངོས་འཛིན་བྱས་ཏེ་སྨན་པས་བྱེད་ཀྱི་རེད་མ་གཏོགས་པས། ངོས་འཛིན་བྱས་པ་ཙམ་གྱིས་ནད་དེ་ལས་གྲོལ་གྱི་མ་རེད་བ། འོ་འདི་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་བ། ངས་ནི་ཁྱོད་རྣམས་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་གསུངས་པ་ནང་བཞིན་བྱས་བྱས། ཨེམ་ཆིས་ན་ཚ་དེ་ངོ་སྤྲད་པ་ཞིག་མ་གཏོགས་པས་རྩ་བའི་སྨན་མ་ཟས་པ་ལ་ན་ཚ་དེ་མ་དྲག་པ་ནང་བཞིན་བྱས་བྱས་ད། སྨན་པ་དང་འདྲ་བའི་སངས་རྒྱས་ཀྱིས་མར་ཆོས་དེ་བསྟན་ཡོད་རེད། ལམ་དེ་ངས་མར་བསྟན་ཡོད། ད་སྨན་དང་འདྲ་བའི་ཨ་ནི་ཆོས་དེ་སོ་སོས་ཟ་དགོས། སྨན་ན་ཚ་དྲག་པ་ལ་སྨན་ཟ་བ་ནང་བཞིན་བྱས་བྱས་སོ་སོས་ཨ་ནི་སངས་རྒྱས་ཀྱིས་མར་བསྟན་བྱས་པའི་ལམ་དེ་ལ་ད་སོ་སོས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་མ་གཏོགས་པས་ཡང་སངས་རྒྱས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་གསུངས་པ་ནང་བཞིན་བྱས་བྱས། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ལ་ཡོད་པའི་ཨ་ནི་རྟོགས་པའི་ཡོན་ཏན་དེ་ཅིག་མར་གནང་ཡག་རེད་པ་ཅིག་དང་བགོ་བཤའ་སྐྱོན་ཡག་རེད་པ་ཅིག་དང་། ཡང་མིན་ན་ཅིག་སོ་སོའི་ད་ལྟ་རྒྱུད་ལ་ཡོད་པའི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་དེ་གྱད་དེ་དུག་ལོག་བཀྲུས་པ་ནང་བཞིན་བྱས་ཅིག་ཆུས་བཀྲུ་ཡག་རེད་པ་ཅིག་དང་། ཡང་མིན་ན་ཅིག་ཨ་ནི་ག་རེ་ཟེར་དགོས་རེད། ཕྱག་གི་ཚུལ་བྱ་བའི་རེད་པ་དེ་འདྲ་ཞིག་གང་ཡོད་མ་རེད། སངས་རྒྱས་ཀྱིས་མར་གསུངས་བཞག་པའི་བསྟན་བཞག་པའི་ལམ་དེ་ལ་སོ་སོས་སྡིག་སྤང་དགེ་སྒྲུབ་བྱས་ནས་ད་ཉམས་ལེན་བྱས་ནས་རིམ་པས་ས་ལམ་གྱི་རྟོགས་པ་སྐྱེ་དགོས་པ་ཞིག་རེད། འོ་འདི་འདྲ་ཡིན་དུས་ད་ཨ་ནི་ཆོས་དེ་སྨན་དང་འདྲ་བ་རེད་ཟེར། དཔེར་ན་ངས་ད་ལྟ་གོང་ལ་ཞུས་པ་ཡིན་པ། ན་ཚ་ཨ་ནི་ནད་དྲག་པོ་ཞིག་ཟིན་བསྡད་ཡོད་ན་ཨ་ནི་སྨན་པས་ན་ཚ་དེ་ངོ་སྤྲོད་བྱས་པའི་རྗེས་ལ་སྨན་པས་བཤད་པ་ནང་བཞིན་གྱི་སྨན་དེ་གྱད་དེ་མར་རིམ་པས་ཟས་ནས་ཨ་ནི་རིམ་པས་ན་ཚ་དྲག་དགོས་ཀྱི་ཡོད་རེད་མ་གཏོགས་པས་སྨན་མ་ཟས་པ་ལ་རྩ་བལྟས་པ་ཙམ་གྱིས་ནད་དེ་དྲག་གི་མ་རེད་པ། ན་ཚ་ངོ་སྤྲད་པ་ཙམ་གྱིས་སྨན་དྲག་གི་མ་རེད་པ། འོ་དེ་འདྲ་ཡིན་དུས་ཆོས་སྨན་དང་འདྲ་བ་རེད་ཟེར་ཡག་དོན་དག་ཡིན་ན་དེ་འདྲ་ཞིག་ཡིན་པ་རེད། ད་དེ་ནས་དགེ་འདུན་སྐྱབས་སྒྲུབ་པའི་ཟླ་གྲོགས་རེད་ཟེར་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ད་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་རང་ཚོ་པས་ད་ལྟ་གོང་ལ་ཞུས་ཞུས་ཀྱི་ཅིག་འཕགས་པའི་དགེ་འདུན་ཟེར་ཡ་འདི་ཚོ་ཡིན་ན་ད་ཐག་རིང་པོ་ཞིག་ཆགས་བསྡད་ཀྱི་ཡོད་རེད་པ། ཨའོ་ངས་དེ་འདྲས་ཅིག་ད་དངོས་གནས་འཇོན་ཨ་ཡོང་བསམ་པ་རེད་པ། ད་དཀའ་ལས་ཞེ་པོ་ཅིག་རྒྱག་དགོས་ཀྱི། དུས་ཡུན་རིང་པོ་ཞེ་པོ་ཅིག་འགོར་གྱི་བསམ་པ་རེད་པ། ཅིག་དངོས་གནས་དཔེ་ཅིག་རང་གཞན་ཚང་མ་ལ་ནི་དེ་འདྲ་ཞིག་ཡོང་བསྡད་ཀྱི་ཡོད་རེད་པ། འདི་འདྲ་ཡིན་དུས་ད་ང་ཚོ་དགེ་འདུན་དེ་སྐྱབས་འགྲོ་བའི་ཟླ་གྲོགས་རེད་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ད་དཔེར་ན་ནད་ད་ལྟ་ངས་ད་ལྟ་གང་ཞུས་པ་ཡིན་པ། དཔེར་ན་ཅིག་ནད་ན་ཚ་རབ་ཅིག་གིས་ཟིན་བསྡད་ཡོད་ན། ད་སོ་སོ་ལ་ན་ཚ་ཀན་སར་རབ་ཅིག་དེ་འདྲའི་གི་ན་ཚ་སྡུག་པོ་ཅིག་གིས་ཟིན་བསྡད་ཡོད་ན། རང་དང་འདྲ་བའི་ད་ན་ཚ་དེ་འདྲའི་ན་སྡོད་མཁན་གྱི་ནད་པ་གཅིག་པ་གཅིག་ཨ་ནི་ཡང་ཡེ་ཡེ་ཡེ་པས་མེ་མེ་མེ་ཅིག་ཡིན་ན་ཨེམ་ཆི་གཞན་དག་དེ་འདྲ་ཅིག་བསྟེན། དེ་སྨན་ཟས་ཡོད་ནའི་རེད། གཤག་བཅོས་བྱས་ཡོད་ནའི་རེད། ག་རེ་ཡོད་ནའི་དེ་འདྲ་ཅིག་བྱས་ནས་རིམ།